ཧེ་ལོ། ཟླ་ལགས། ད་ལྟ་ག་པར་ཡོད། ཨོ། ང་ཁྲོམ་ལ་ཡོད། སྐར་མ་10འི་རྗེས་ལ་ནང་ལ་ཡོང་གི་ཡིན། ག་རེ་བྱས་སོང་། ད་ལྟ་ངས་ཐབ་ཚང་གཙང་མ་བཟོས་ཡོད། ནང་ལ་ཅ་ལག་དང་བཟའ་ཆས་ཁ་ཤས་ཉོ་དགོས་འདུག་ཉོ་ཆ་རྒྱབ་རོགས་བྱེད་ཀྱི། ཡ་ཡ། འགྲིག་གི་རེད། ག་རེ་ག་རེ་དགོས་འདུག་ང་ལ་ལབ་དང་། པེ་སི་ཆག་པ་གཉིས་བྱས། ལུག་ཤ་རྒྱ་མ་གཅིག་བྱས། ཨ་ནི། བཙོང་དང་སྒོག་པ་རྒྱ་མ་ཕྱེད་ཀ་ཉོས་དང་། དེ་རིང་དགོང་དག་མོག་མོག་བཟོ་དགོས། རེད་རེད། ཏག་ཏག་རེད། མོག་མོག་ཞིམ་པོ་གཅིག་བཟོས་ཨ། ཨ་ནི་གཞན་པ་ག་རེ་དགོས་འདུག་འོ་རེད། གྲོ་ཞིབ་དང་སྣུམ་མི་འདུག་གྲོ་ཞིབ་རྒྱ་མ་ལྔ་ཉོས་དང་། ཨ་ནི། སྣུམ་འགྱིག་དམ་གཅིག་ཉོས་ཨ། ཨ་ལས། ང་ལ་ད་ལྟ་སྒོར་མོ་100་མ་གཏོགས་མེད་ད། འགྲིག་གི་རེད་པས། འགྲིག་གི་རེད། ལུག་ཤ་རྒྱ་མ་གཅིག་ལ་སྒོར་མོ་20་རེད། ཨ་ནི། གྲོ་ཞིབ་རྒྱ་མ་ལྔ་ལ་སྒོར་མོ་30་བྱས། ཚལ་དེ་ཚོ་ལ་སྒོར་མོ་20་འགྲོ་གི་རེད། ཨ་ལས། ཨ་ནི་ཏག་ཏག་རེད། གཞན་པ་ག་རེ་དགོས་འདུག་སྐར་མ་གཅིག་སྒུག་ཨ། འོ། ཕོར་པ་འཁྲུ་ཡ་ཡི་ཙི་ཞིག་ཉོས་དང་། ནང་ལ་ཡི་ཙི་མི་འདུག་ཡ་ཡ། ཡི་ཙི་ལ་སྒོར་མོ་ག་ཚོད་རེད། གོང་ཁེ་པོ་རེད། ཆེན་པོ་མ་རེད། ཡི་ཙི་གཅིག་ལ་སྒོར་མོ་5་རེད། ཨ་ལས། ཨ་ནི་ཡི་ཙི་གཉིས་ཉོ་དགོས། ད་དུང་གཞན་པ་གང་དགོས་ཡ་འདུག་ཡ། གཞན་པ་གང་དགོས་མི་འདུག་ནང་ལ་མགྱོགས་པོ་ཤོག་ཨ། ཨ་ནི་མོག་མོག་བཟོ་རོགས་བྱེད་དང་། ཡ་ཡ། ཉོ་ཆ་བརྒྱབ་ནས་ཁ་ཐུག་ནང་ལ་ཡོང་གོ། ཡ་ཡ། ཡ་ཡ།